མདོར་ན། མདོ་སྟོད་སྨད་དབུས་གཙང་ས་ཁུལ་མང་པོ་ལ་ཡ། ང་བོད་ཀྱི་གཞུང་གི་འགྲོ་སྟངས་རུ་བྱས་ནས་ཅིག་ཤེའུ་ཅིག་པའི་རྒྱལ་བ་རིན་པོ་ཆེ་ཁྲི་མཐོ་པོ་ཞིག་ཁ་ལ་བཞག་བཞག་དེ་འདྲ་མེད་པ་བྱས་ནས་ཅིག་ག་ས་ག་ལ་སླེབས་ཐུབ་ཡ་ཅིག་གི་དེ་འདྲའི་གོ་སྐབས་བྱུང་བ་རེད་ད། དེ་ཡང་ཁོ་དངོས་གནས་དྲང་གནས་མི་དང་མིའི་འབྲེལ་བ་ལ་ཡ་དེ་ཕན་ཐོགས་ཤག་ཡོད་པའི་བཟོ་ཞིག་རེད། དེ་ནས་ང་རའི་ངོས་ནས་ཆ་བཞག་ནས་ང་བོད་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་བྱས་ནས་ཅིག་གཞན་དང་མ་འབྲེལ་བ་ཞིག་བྱས་ནས་བསྡད་ཡ་དེ་ང་འདོད་པ་གང་ཡང་མེད། ང་རང་ཚོ་སྤྱིར་མི་གཅིག་གྱུར་ཡང་སྒོས་ཨེ་ནི་བོད་གངས་ཅན་པ་ཆོལ་ཁ་གསུམ་གྱི་བོད་རིགས་གང་ལྟར་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཅིག་གི་འདུ་ཤེས་ཀྱི་ཐོག་ནས་ངས་བོད་ས་ཁུལ་མདོ་སྟོད་སྨད་ཀྱི་ས་ཁུལ་མང་པོ་ལ་ཡ་ང་བོད་སླེབས་ཡོད་རེད། དངོས་གནས་དྲང་གནས་ཀྱི་མི་དང་མིའི་བརྩེ་བ། བོད་རིགས་ནང་ཚགས་ཀྱི་བརྩེ་བ་མ་འཕོ་བའི་ཐོག་ནས་འདུག་སེ་སླེབས་བསྡད་ཀྱི་ཡོད། མི་རྒྱལ་དབང་གོང་མ་གཙོས་མི་རྒྱལ་དབང་གི་ཁྲིའི་སྒང་དེ་འདུག་སེ་བཞུགས་བྱས་རེད་དེ། ད་ག་ཙིག་གི་བོད་ཀྱི་འབྲེལ་བ་རྒྱ་ཆེན་པོ་ཅིག་དེ་ཕལ་ཆེར་ཁག་པོ་མེད་འགྲོ། ང་ཕ་ཡུལ་མདོ་སྨད་ལ་སྐྱེས། ཟི་ལིང་དམག་གྲུ་བཞིའི་མི་སེར་བཟོ་འདྲ་ཅིག་རེད། ཚེ་གང་ལྟར་དམག་པ་དབང་གིས་ང་བྱམས་པོ་ཞེ་དྲག་བྱས་པ་རེད། བྱས་ནས་ཨེ་ནི་མདོ་སྨད་ལ་ཡོད་པའི་ཁུལ་དང་། དེ་ནས་ཡར་བྱས་ནས་ང་ཚོ་ལྷག་པར་བཙན་བྱོལ་བ་ཆགས་ནས། ད་བོད་རིགས་སྤྱི་བོ་གནམ་བསྟན་ཅིག་ཚང་མ་ལོག་ལ་ཡ་འབྲེལ་བ་བོད་སྐད་ཆགས་ནས་གང་ལྟར་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་ཆོས་ཚུལ་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཞིག་ཡོད་བསྡད་པ་དེ་ངས་ག་ས་ག་ལ་ཡ་འབྲེལ་བ་རུ་བྱས་ནས། ཅིག་བསམ་ཚུལ་རུ་བཤད་བྱས་ཕན་ཐོགས་ཞེ་དྲག་བྱུང་། བཙན་བྱོལ་བ་ཆགས་བསྡད་བསྡད་པ་དེ་གིས་མི་མང་པོ་ལ་ཡ་བོད་སྐད་དང་འབྲེལ་བ་བྱེད་ཐུབ་ཡ་ཅིག་གི་ཕན་ཐོགས་ཞེ་དྲག་བྱུང་བ་རེད། ད་རེས་སྐབས་སུ་བབས་པ་དེ། ཁྱེད་རང་ཚོ་དེ་ཡི་དེ། ཨ་ནི་ང་ཚོ་ཐུག་བྱས་ཐུག་ས་རེད། ཨ་ནི་བཙན་བྱོལ་ཆགས་མེད་ན། ང་དེ་ལྷ་ས་གཙུག་ལག་ཁང་དང་ཡང་ནོར་བུ་གླིང་གི་ཟླ་བ་བཞུགས་ཁྲི་མཐོ་པོ་ཞིག་སྒང་དེ་འདུག་བསྡད་བསྡད་ཡ་ཆགས་བྱས་བསྡད་བསྡད་ཡོད་རེད། ད་ང་ཚོ་བཙན་བྱོལ་བ་ཆགས་བྱས་ཅིག་ཆེ་འདྲིས་ཆུང་འདྲིས་བྱས་ནས་ང་ཚོ་ཐུག་ཐུབ་ཡ་ཅིག་གི། མ་གཞི་ང་ཟི་ལིང་དམག་གྲུ་བཞི་ས་ཁུལ་ལ་སྐྱེས་བྱས། ཆུང་ཆུང་སྒང་ནས་ང་མི་ལ་འབྲེལ་བ་ཡག་པོ་ཞེ་དྲག་ཡོད། ཙང་ད་ང་ཡང་ལོ་རིམ་པས་ཡང་ལོ་རྒས་ཡིན་དུས་ཙང་ནས་ང་རང་ཚོ་བོད་མི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་དང་། འོ་འདི་འདྲ་ཡོད་དེ་ངས་ས་ཁུལ་ག་ས་ག་ལ་ཡོད་བསྡད་པ་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་རུ་བྱས་བྱས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨེ་ནི། སྐབས་སུ་བབས་པ་དེར་ས་ཆ་དེ་ས་ཆ་ད་ག་ཆ་བཞག་ནས་ང་རང་ཚོ་བོད་རིགས་གཅིག་གྱུར་གྱི་འདུ་ཤེས་ཀྱི་འོག་ནས་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་སེམས་ཐག་ཉེ་པོ་རུ། དངོས་གནས་ཅིག་གི་སེམས་ཀྱི་གཏིང་ནས་དཔེ་དགའ་པོ་བྱེད་སྟངས་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ག་པར་སླེབས་པ་ཡིན་ནའི་ང་ཚོ་བོད་རིགས་སྤུན་ཟླ་མི་རིགས་གཅིག་གྱུར་གྱི་བསམ་ཚུལ་དེ་ཤུགས་ཆེན་པོ་བྱས་ནས་བསྡད་བསྡད་ཀྱི་ཡོད། ཨ་ནི་ངས་ཅིག་གི་བཙན་བྱོལ་བ་ཆགས་བྱས་བསྡད་པ་རེད་དེ། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ངས་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ད་དུང་ཡིན་ན་ཡང་ཞིག་ཞབས་འདེགས་སྒྲུབ་ཀྱི་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་བྱེད། གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་འདི་ཅིག་རྒྱ་མིའི་སྐད་ཆ་མ་གསུངས་ནས་རྨོངས་དད་མིན་པ་ཞིག་རྒྱུ་མཚན་ཐོག་ནས་དད་པ་བྱ་ཡ་ཡོད་པ་ཞིག་དེའི་དོ་སྣང་བྱ་དགོས་རེད། ང་ཚོ་དད་པ་བྱེད་ཡག་གི་རྒྱུ་མཚན་ག་རེ་རེད། འཕྲལ་དུ་ཉིན་རེ་ཉིན་རེ་སེམས་ལྷོད་ལྷོད་ཆགས་ཡ། ཨ་ནི་སེམས་ལྷོད་ལྷོད་ཆགས་པའི་ཐོག་ནས་གཟུགས་པོའི་བདེ་ཐང་ཆགས་ཡ། ཨ་ནི་ལོ་དང་ཟླ་བ་སྦྲེལ་ནས་སེམས་པའི་ཞི་ལྷོད་ཡིན་བསྡད་པ་ཅིག་གིས་དངོས་གནས་དྲང་གནས་ཀྱི་དཔེ་དེ་ཞི་བའི་མི་རང་། བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སེམས་ཅན་ཚོ། འགྲོ་བ་མི་རིགས་གཞན་དག་དང་འདྲེས་ཡོང་དུས་ཙང་ནས་ང་ཚོ་གཅིག་ཞི་ཞིང་དུལ་བ་རུ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ཚང་མས་ཨ་འདི་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་གྱིས། བཙན་བྱོལ་བ་ཆགས་བསྡད་ཡ་དེ་གི་ཡང་ས་ཁུལ་འདྲ་མི་འདྲར་ཡང་སླེབས་བསྡད་ཡ་ཅིག་གི་ཅིག་ང་ཚོ་གཞུང་གི་འབྲེལ་བ་རུ་བྱས་ནས་སྐྱེ་མེད་པ་བྱས། ག་ད་གོང་ས་སྐྱབས་མགོན་ཆེན་པོ་ཟེར་ནས་ཅིག་ག་ས་ག་ལ་སླེབས་བསྡད་ཡ་ཅིག་གི་ཕན་ཐོགས་ཡོང་ཐུབ་ཡ་ཅིག་འདུག་ཟེར་ལ་ང་རེད་ད། ག་ད་ཡིན་ནི་བྱང་ཆུབ་སེམས་དཔའི་བསླབ་བྱ་འདི་སེམས་ལ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་ད་མི་ལ་ཡང་ཕན་ཐོགས་བྱེད་ཡ་ཅིག་ཨ་ནི་སྐབས་སུ་བབ་པ་ང་རང་ཚོ་བོད་རིགས་གཅིག་གྱུར་གྱི་ད་ནང་ཚགས་ཅིག་ག་ད་བསམ་པ་བཟང་པོ་བྱེད་ཡ། མི་ལ་ཕན་སེམས་བྱེད་ཡ། ཨ་ནི་ང་ཚོ་སྣོན་པའི་གཅིག་དེ་བོད་རིགས་ཀྱི་ཞེན་ཁོག་དེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་ཧུར་ཐག་བྱེད་རོགས་བྱེད་ཟེར་ཟེར་ཡ་དེ་ཡིན། ད་ཆོས་འབྲེལ་པི་ཞིག་ ད་ངས་ཐུབ་པའི་མཚན་སྔགས་ངས་བཟླས་ལུང་བྱེད་ཡ་ཡིན་ད། སྟོན་པ་བཅོམ་ལྡན་འདས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྟོན་པ་དེ་གཙོ་བོ་རྒྱ་གར་ལ་བཞུགས་བྱས་རེད་དེ། ཁོ་དེ་འདི་མཛད་པ་འཕྲིན་ལས་འདི་ག་ས་ག་ལ་ཞེ་པོ་ཅིག་ཁྱབ་ཆེན་པོ་བྱུང་བ་རེད། བྱས་ཙང་ང་ད་སྔོན་ལ་ཐུབ་པའི་བཀའ་དྲིན་དྲན་པའི་སྒོ་ནས་ཐུབ་པའི་མཚན་སྔགས་དེ་ལུང་བྱ་ཡིན་ད། རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཐུབ་པའི་མཚན་སྔགས་བྱས། ད་འདིའི་གཞུག་གུ་ང་རང་ཚོ་བོད་གངས་ཅན་གྱི་ལྷ་སྐལ་རུ་འདི་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་མི་ས་ཡ་དྲུག་མདོ་སྟོད་སྨད་ས་ཁུལ་ག་པར་ཡིན་ནའི་མ་ཎི་བགྲང་བསྡད་ཡ་དེ་ཞེ་པོ་ཅིག་གི་ང་རང་ཚོ་ལྷན་སྐྱེས་ལ་ཡ་མ་ཎི་བགྲང་ཡ་ཅིག་གི་ཡོད་བསྡད་པ་ཅིག་རེད། ས་ད་དེ་འདྲ་ཡིན་དུས་མ་ཎི་ལུང་འདི་རྗེས་ཟློས་གནང་ཤོག་ཨ། འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཨ་ནི་མ་ཎི་ཡིག་དྲུག་གི་བཟླས་ལུང་འདི་ནང་གསུངས་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་སྒྲོལ་མའི་སྔགས། རྗེ་བཙུན་སྒྲོལ་མ། འཕགས་མ་སྒྲོལ་མ་ཟེར་ནས་ཡང་ཁོ་ཅིག་གི་ཚེ་སྒྲུབ་དང་ཅིག་གི་ནོར་སྒྲུབ་དང་དེ་འདྲ་མང་པོ་ཅིག་ཐོག་ལ་ཡང་སྒྲོལ་མའི་ཆོ་ག་དང་འབྲེལ་བའི་དེ་འདྲ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སྒྲོལ་མའི་གཟུངས་སྔགས་དེའི་རྗེས་ཟློས་གནང་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་མཇུག་དེ་ལ་ཡ་གུ་རུའི་མཚན་སྔགས། སློབ་དཔོན་རིན་པོ་ཆེ། ང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཚང་མ་ལོག་ལ་ཡ་ སློབ་དཔོན་ཐུགས་རྗེ་ཅན་གྱི་བྱིན་རླབས་ཀྱི་ཕར་ཚུར་དུས་བདེ་བ་གཅིག་གི་དམིགས་བསལ་གྱི་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་རིན་པོ་ཆེ་གི་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 འོ་ད། སློབ་དཔོན་རིན་པོ་ཆེ་གི་མཚན་སྔགས་འདི་ང་ཚོ་བོད་པ་ཕལ་ཆེར་སྤྱི་བོ་གནམ་བསྟན་ཕལ་ཆེར་ཡོངས་རྫོགས་ལོག་དྲན་གྱི་རེད། ཡང་སྐོར་དུས་བབ་སྐབས་བབ་ཀྱི་ཡང་སྐོར་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་པ་ཅིག་རེད་འདུག་བ། བསོད་ནམས་བཛྲ་གུ་རུ་ཡག་པོ་དྲངས། ད་ག་ཡིན། ད་སངས་རྒྱས་པའི་ཆོས་འདི་དད་པ་ཙམ་མ་ཡིན་པ་ཅིག་བསམ་བློ་གཏོང་ཡག་ཡོད་བསྡད་པ་ཅིག་གི་ཐོག་ནས་ཨ་ནི་ཆོས་ཀྱི་གནད་འགག་དེ་ཤེས་པའི་ཐོག་ནས་ད་དད་པ་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ཁོ་རང་རྒྱུ་མཚན་བསམ་བློ་བཏང་ནས་དད་པ་བྱེད་ཡག་དམིགས་བསལ་དོ་སྣང་མེད་པ་བྱས། ཅིག་སྐྱབས་སུ་མཆི་ཟེར་དེ་རུ་དེ་འདྲའི་ཅིག་གི་ཐོག་ནས་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་རྨོངས་དད་ཆགས་ཀྱི་ཡོད་རེད། ཆོས་ཀྱི་གནས་སྟངས་རུ་ཏོག་ཙམ་ཤེས་པའི་ཐོག་ནས་ཆོས་ལ་ཤེས་ནས་དད་པ་ཐོབ་པའི་ཐོག་ནས་སྐྱབས་སུ་འགྲོ་དུས་ཙ་ནས་ཁོ་རྨོངས་དད་མ་རེད། ང་རང་ཚོའི་སངས་རྒྱས་རེད། འཕགས་པ་སྤྱན་རས་གཟིགས་རེད། འཕགས་པ་སྒྲོལ་མ་རེད། དེ་ཚོའི་གྲས་དེ་ལམ་སྟོན་དགེ་བའི་བཤེས་གཉེན་དངོས་གནས་མཚན་ཉིད་དང་ལྡན་པ་གཞན་དང་མི་འདྲ་བ་ཡིན་བསམ་པའི་ཐོག་ནས་ཨེ་ནི་སྨོན་ལམ་རྒྱག་གི་ཡིན་ན་ཕན་ཐོགས་ཡོད་རེད། ཡ་ཨེ་ནི་གཞན་ད་ག་ཡིན། ཐུགས་རྗེ་ཆེ།